གནམ་གཤིས་ད་རེས་གནམ་གཤིས་ཚ་བོ་འདྲ་འདུག་ར། ཡིན་ནའི་རླུང་པ་དཔེ་རྒྱག་གི་འདུག་སྐྱུར་ཤི། བཀྲ་ཤིས་བདེ་ལེགས། Welcome back to ཚ་བོ་བུ་མོ། See where I am going today. ལབ་ད། ང་ད་རེས་ཡང་ང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ཨ་ནི་ང་ད་རེས་གུང་སེང་ཡིན། ངེད་ཀྱི་ད་རེས་བརྙན་ཐུང་དེ་ལ་ཁྱེད་རང་ཚོ་ལ་བརྙན་ཐུང་ད་རེས་ངས་ག་རེ་ག་རེ་བཟོ་གི་འདུག་ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལོ་ལ། ངའི་མཉམ་དུ་ཕེབས་རོགས་གནང་། རེན་ཌམ་ལི་བཟོ་བར་ད་ལོ་བརྙན་ཐུང་ར་ཡིན་ནའི་བརྙན་ཐུང་བཟོ་ངེས་གྲོལ་སོང་། སོ་གནམ་གཤིས་ཡག་པོ་འདུག་ཊེ་རེན་ལ་ཡོད། ཊེ་རེན་ནང་ད་ལྟ། ཡ་མ་བབས་ཡིན་པ། ཨ་ཅག་བ་འགྲོ་སྟངས་བ། ཀོ་ཕི་ཅིག་ཁྱེར་ནས་སྒུག་བསྡད་ཡོད། ཨ་ནི་སུ་སླེབས་སོང་ཀྱེ། ཨ་མ་ཀྱེ། སྙིང་རྗེ་རེད་ལེ། མཛེས་མ། ཨ་ཀྱེ་སྙིང་རྗེ་རེད་ཤག་ཝའོ། क्या बात है, क्या बात है, आजा। བཀྲ་ཤིས་བདེ་ལེགས་རོ་ལ་ད། ང་གཉིས་ཐུག་སོང་། Cheers, आजा। ཨ་ཅག་ལ་ཀོ་ཕི་ སབ་སི་ཀ་རའི་བར་ཚང་མ་བཀྲ་ཤིས་བདེ་ལེགས། ངའི་སབ་སི་ཀ་རའི་བར་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་ ད་ང་བི་ཌིའོ་བཟོས་བྱས་རང་མི་འདུག་ད་མགྱོགས་པོ་བཟོས་ཨ། བཟོས་ད། མོ་བལ་གསར་པ་ཉོས་ཚར་ན་བཟོས་ཡིན། ཀོན་ཊི་ནིའུ་ཚང་མ་ཤེར་ལའིཀ་བྱེད་རོགས་གྱིས། ཡིན་པ་རེད་ད། ང་ལ་དགའ་ངེས་ཡོད་ད་ཡིན་ཟེར། ངས་ཀོ་ཕི་འདི་ཁ་པེ་ཡིན་བསམ་ས་ར་ཡང་ང་རེ་ཁ་པེ་ཤི། རེད། ལ་ཏེ་ལ་ཏེ། You're welcome. ཚེ་བརྟན་ལ་ཏེ་ཉོས། ཚེ་བརྟན་སབ་སི་ཀ་རའི་བར་ཚང་མ་ཤུགས་རྒྱབ་ཤོག་ཨ། ཡིན་ད་ད་ཤུགས་རྒྱབ་པ། ཚེ་བརྟན་ཟེར་རུ་ཟེར་རུ་འགྲོ་ད་ག་རེ་ཟ་གི་ཡོད། དུག་ཟ་འོར་དུག་ཀོ་ཕི་ཅིག་བཏུང་ར་ཡང་ང་ཡི་ཕྱི་ལོགས་ཐོན་ད་ཡི་ད་གནམ་ག་འདྲ་ཡག་པོ་འདུག་ཨ་མ་འདུག་ཨ་ཅག་ཨ་ད་ཨ་ཅག་ད་རེས་ཨ་ཅག་གི་ལུགས་དེ་ལ་འོ་མ་རེད་ལེ། ད་རེས་ཨ་ཅག་བེད་ཁོ་ར་འདིར་འདུག་ད་དཀོན་མཆོག་གསུམ་སི་བིཆ་སླེབས་ཀྱི་རོགས་འདུག་ད་ཡ། ཨ་མ་གནམ་གཤིས་སྐྱིད་པོ་ཞེ་པོ་ཅིག་འདུག་ད་རེས། ངས་སྟོན་གི་སྟོན་གི་བྱེད་དགོས་དེ་ནི་མ་ལ། ཤིང་ཏོག་བཙོང་ས་འགྲོ་དེ་ཡོ། མར་ཤལ་སའིཌ་ལ། ཨ་ཙི་མར་ཤལ་རྙིང་པ་དེ་མར་སྤོས་འདུག་ཀོ་སི་ཀོ་ས་ལ། ཨ་ནི་དེ་དེ་ཡང་གང་འགྲོ་ཡིན་པ། སྒོ་རྒྱ་ཤ་ག་ས་ཀོན་སི་ཊྲག་ཤན་ཆགས་ཡིན་ད། ཀློ་ལོ་སི་ཤ་ར། དེ་འདྲ་ཅན་མེད་ཡ་མ་ལེའོ་དུས། ཚ་བ་དང་ད་དེ་འདྲ་ཕ། འགྲོ་དེ་ཡོད་ད་ལྟ། ཨ་ནི་དེང་སང་འདིར་ཞེ་དྲག་གྷ་རེ་ཇུ་ཨེ་ཤན་སི་ཛན་རེད་དོ། གྷ་རེ་ཇུ་ཨེ་ཤན་བཏང་མཁན་དཔེ་མང་པོ་འདུག་མར་ཤལ་དང་འདི་ཚང་མ་ཀོ་སི་ཀོ་རྩ་ལ་སྤོས་འདུག་ངས་ད་ཁ་སང་འདི་སྤོས་ཤག་ང་ཚོ་ཁ་སང་ཐེངས་མ་གཅིག་གཉིས་འགྲོ་ས་ཡིན་ར། Just ལ་ཞིག་འདུག་ལ་སོ། Starbucks open ཡིན་ས། Now open ལ་སོ། ཨ་ལ་སོ་དེ་ལ། ཨ་ལ་ག་འདྲ་ཀྱིམ་ཏོ། པོ་ཡོད་དུ་རླུང་པོ་ཡོད་མང་པོ། Calvin Klein ཡོད། རླུང་པོ་ནི་མང་པོ། ཨ་ཕེ་ཡོད། Underwear. Medium. རླུང་པོ་ཡོད་མང་པོ། Medium. ངས་ཀོ་སི་ཀོ་ལ་སླེབས་དེ་ཡོད་ད་དེ། ཀོ་སི་ཀོ་དོ་ལོ་ཡག་པོ་འདྲ། ཀོ་སི་ཀོ་ལ་སླེབས་དེ་ཡོད་ཀོ་སི་ཀོ་ལ། ས་གནས་མར་ཀེཊ་འགྲོ་གི་ཡོད་ད་ཡིན་ན་ཡང་ད་རིང་དེ་ལ་ཅ་ལག་ཨོ་སི་ཡག་པོ་སྙིང་རྗེ་མོ་འགྲོ་ལེ། ཨ་ནི། ཨ་ཅག་ད་ག་འདྲ་འདུག་ཚོར་བ། ཡག་པོ་འདུག་ཨོ་ཡ་ཡ་མང་པོ་ར། ཡ་ཡ་ལ་སོ། See right here. ཨ་མ་ངའི་སྤུན་ཀྱག་དེ་ད་དཀོན་མཆོག་གསུམ་འགྲིག་སོང་། ཅ་ལག་སྙིང་རྗེ་མོ་དེ། Somebody call. I don't know. ཨ་ཅེ་ཅ་ལག་ཉོས་ར། དེ། ཨ་ཅག་ག་ཅེ་ད། ལེ་དེ། ད་ད། མར་ཤལ་ལ་འགྲོ་ཡ་བ། ཨ་ཡ། ཀོ་སི་ཀོ་ཅ་ལག་ཉོས་ར་ད་མར་ཤལ་ལ་འགྲོ་ཡ་རེད་ལེ། ཨ་ནི་ཀོ་སི་ཀོ་ཚར་ས་ད་མར་ཤལ་ལ་སླེབས་ཡོད་མར་ཤལ་ར་ཇ། མར་ཤལ་ཅ་ལག་མར་ཤལ་ཅ་ལག་ཨོ་སི་ཊོ་ཅིག་ལྟ་ཡིན་ད། ཨ་ནི་ཡང་སྐོར་ར་འགྲོ་རྒྱ་གར་དེ་འོ་ད་ད། ངས་འདི་མ་སྟོན་གི་སྟོན་གི་བྱེད་གོ། ཐང་ཆད་ཙ་ད། ད་རིང་ད་ལས་ཀ་གྲུབ་སོང་། ཅ་ལག་མང་དྲགས་ཆགས་སོང་ང་ནི། ང་ལ་ཡི་དེ་ཅ་ལག་མང་དྲགས། ཨ་ནི་དེ་ཨ་ཅག་ག་ འོ་དེ་ར་ཇི་གོ་འཇུག་པོ་དོ། ད་ང་ཚོ་འདི་གླ་ཡ་ཕྱིན་པ་ག་རེ། ཨུ་བར་གླ་ཡ་ཕྱིན་པ། ཨུ་བར་སྒུག་བསྡད་ཡོད་ད་ལྟ། དཀའ་ལས་ཡོད་ཁ། འདི་ནས་ང་ཚོ་ཁ་ལག་ཟ་འགྲོ་ཡིན། ཚོ་དེ་ལ་ད་ཕ་ནི་ཀོ་སི་ཀོ་སླེབས་ར། ཕ་ནི་ཅ་ལག་ཤོ་པིང་བྱེད་ག་འགྲོ། དེ་སླེབས་དུས་ཨང་ཀེ་སི་མཱར་བོའི་དེ། ཨོའི། ཨང་ཀེ་གདོང་པ་དེ་སྙིང་རྗེ་སྤྲད་གོ། ང་ཚོ་ད་ལྷ་ས་སླེབས་ཡིན་ཨ་ཅག་སྐྱིད་པོ་བྱུང་ས་ད་རེད། ཁ་ལག་ཟ་ཡ་ར་ད་གྲོད་ཁོག་ཡོད་ཏོག་ང་ཚོ་ཁ་ལག་ཅི་ཟ་ཡོད་མ་རེད། ད་ཁ་ལག་ཟ་ཡ་རེད་ས་ལ། Cheers. Good luck. Yeah, cheers བྱེད་མེད། ཁོ་ད་བྱེད་མ་རེད། Cheers. Here we go. ད་དེ་ལྷ་ས་ལ་ཇ་བཏུང་བསྡད་ཡོད། ས་ཞིག་གི་ཨ་མ་པར་མ་རྒྱག་ངེས་ལ་ཀུན་སྤྱོད་སོང་། གྲོད་པ། རྒྱུ་མ། རྒྱུ་མ། ད་ཟ། Enjoy. ར། དེ་ཅོ་མེན་རེད། འབྲས་དང་ཤ་བཀྲ། ཐུག་པ་དེ་ཡང་ང་ཚོ་དེ་རོགས་པ་གཅིག་སླེབས་འོ་ད་ད་སླེབས་ཅིག་མི་འདུག་ཐུག་པ་སླེབས་ས་སྐྱོ་བ་ཆེ། འདི་ཨ་ཅག་ཞིམ་པོ་འདུག་ཨ་ཅག་ཅན་ལ། Enjoy རོ། འདི་ང་ར་རེད། This is me. ཁ་ལག་ཨོ་མོ་ཚར་ད་ན། ཁ་ལག་ད་ངས་ལ་ས་ད་ད་ཐུག་པ་ཅིག་སླེབས་འོ་ལ་ས་སུ་རུ་ད་ད་དེ་དེ། ང་ཚོ་མཛེས་མ་ན་མཛེས་ཤོས་དེ། མཛེས་མ་ན་མཛེས་ཤོས། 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 ད་དེ་རིང་ད་རླུང་རྟ་ཆ་ལེ་རེད། ཐུག་པ་ཅིག་ད་ཤོག་ལེ་འདི་ད། མི་སྐྱེ་སའི་ཏུ་ཏེ་རེ་གོ་མ་ལོ་མེད་ན། ད་ག་ལེ་ག་ལེ་གཏོང་གི་ཞེ་ན་ང་འདྲ་རེད་ཤེས་ནོ། ཁ་ལག་ཟ། ད་འདྲ་རེད་དེ་འགྲོ་དེ་ད། ཁ་ལག་ཟ་ད་ང་ཚོ་འགྲོ་དེ་ཡོད། ཁྱམ་ཁྱམ་ར་ཇེག་སན་སླེབས་ཏེ་ཨ་ཅག་ང་གཉིས། ད་དགོང་དག་ཆགས་སོང་བས་ཞོགས་ཀས་ནས་འགྲོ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 ་ར་ད་ནག་ཁུང་ཆགས་ཆགས་ས་ཆགས། ཁ་ལག་ཟ་བྱེད་ལེ་ལེ་བྱས་ད་ད། ནས་སྤུ་གུ་ཁྱི་ད་ང་ཚོ་འགྲོ་དེ་ཡོད་དེ་ནས་ད་ད། སྤུ་སང་འོག་ལ་རྩམ་པ་ཉོ་བ་འགྲོ་སོ། ཨ་ནི་སྒུག་དེ་ཡོད་ང་ཚོ། གཏོང་ས་དེར་བསྡད་བྱ། ཇ་གཏོང་ས་ད་ང་ཚོ་ཇ་གཏོང་བ་སླེབས་རེད་ཡང་ར། ཇ་གཏོང་བ་ར། ཕྱི་ལོགས་དེ་ནི་ལང་ཆ་རེད། ང་ཚོ་དེ་ལ་མིང་དེ་མིང་ག་ལེ་ལ་ལང་ཆ་ལེ་རོ་དེ་ལ། ཇ་དེ། ཇ་འདི་ག་ཇ་མཛེས་མ་འདིར་དེ། ཨ་ཅག་ཇ། Cheers. Cheers. ཀ་ཏིང་ཇ་ཡི་ཀ་ཏིང་མར་ད་བས་ཤི་ན། འདི་ལ་སྒོར་མོ་ག་ཚོད་མི་རོ་ད་ལ་ད། ལ་ད་ལ་ད་ཁྱེར་ལ་ད། སྒོར་མོ་2 ཡ། ཁྱོད་ཁྱེད་རང་སྤྲད་ཡ་སྒོར་མོ་2ཡིན་ན། ག་ཚོད་རག་གོ་ཡ། 75 cent. 75 cent རེད། འདི་ཇ་དེ་ལ་གར་འདུག་ད་ཁྱེད་རང་གཉིས་ཁུ་ས་མར་ལེན་པས། དེ་ཡིན་དེ་མ་ལ་མ་ཤི་གེ་ཇ་དེ་འདྲ། ཇ་ཞིམ་བྱས་ད་དེ། ད་མོ་ར་དེ་ཕྱིར་སྤུ་ཡ་མེར་དེ་ལས་ཇ། འདི་རེད་དེ། ཁྱོད་ཚོ་ཇ་ལས་ཀ་ཚར་ར། ཁྱོད་ཚོ་དཀའ་ལས་ཁག་ཡ་ཡོད་ཁག་ར། ཡིན་གཅིག་མིན་གཅིག་ཇ་ཀབ་ཆེན་པོ་ཆེན་པོ་གཏོང་གི་མ་རེད་ད། ཇ་སའིཛ་འདི་བཏུང་ན་འགྲིག་གོ་རེད། ཨ་མ། བེསི་རེད་ད། དེ་ག་བ་ལ་ཡོད་ལབ་ཡ། ཀ་བབ་ཀིང་ད་ཕ་གི། འོ་དེ་རྩ་ལ་ཡོད་དེ། དེ་གི་ཚུར་ཕྱོགས་ཨོ་པོ་ཛིཊ་དེ་ལ་ཡོད་རེད། བོད་པ་ཇུས་གཏོགས། བོད་པ་ཇུས་གཏོགས་ཀྱི་དེ་ཡོད་ཨ། ཁ་ས་དེ་བསྡད་ས་ཅེ་འོ་དེ་ལ་རེད། ང་ཉི་མ་ཨ་རི་སླེབས་ནས་ཞིག་དེ་ལ་བོད་པ་ཇུས་གཏོགས་ག་ཅིག་ལ་ཡོད་འདུག་ང་འདི་མ་ཤེས། ང་ཧ་གོ་ར་གོ་མེད་ད། ཨ་ཅག་ཇ་ཞིམ་པོ་དེ། ཨ་ནི་ཀུ་ས་མོ་རང་ཇ་ཡ་སི་ཊོང་འདུག་ས། ཇ་གཏོང་ཡ་མེད། མཛེས་མ་ཨའི། སེ་ལུ་མན་གེ་བི་ལུ་ཨབ་ཏུ་རི་ལུ། སྙིང་རྗེ་ལ་མ་མ། ང་ཚོ་གི་མཛེས་མ་གཅིག་དེ་ད་ང་ཚོ་ཚང་མ་ཐུག་ས་རེད། མཛེས་མ་ལ་ད་རེས་ང་ཚོ་དེ་པླན་ཅི་མེད་ཡོད་ཚང་མ་ཐུག་ཡོད་ཅོ། ཨ་མ་ཚ་བ་ལ་ཤི་མཁན་དེ་ལེན་པ། ད་དེ་ཅ་ལག་པེག་བྱེད་ག་ལེན་པ། ཅ་ལག་པེག་བྱེད་ཡང་འགྲོ་དགོས་བསམ་སྟེ་ག་པར་འགྲོ་དགོས་ན་ལྟ་དགོས་ར་ལ་ཡ་ཅ། འདི་དགོས། དེ་ཅ་ལག་པེག་བྱེད་ཡ་ནི་ངེད་ཀྱིས་ཁྱོད་ཚོར་སྟོན་གི་འདུག་པེ་ཀིང་བྱེད་དེ་ཡོད་དེ། ཨོལ་མོ་སི་ཊི་ཅ་ལག་ཅིག་པེག་བྱེད་ཚར་ཡིན་པ། དེ་པེ་ཀིང་བྱེད་ར་དེ་རེ་ཌི་རེད་ད། ཡ། འདི་ར་དཀའ་ལས་ར་ཤ་སྟེ། པེ་ཀིང་དེ་ཨོལ་མོ་སི་ཊི་ཚར་ད། པེ་ཀིང་ཚར་ར་དེ་ད་བྷི་རེག་ཨ་མ་བོན་ཌ། ब्रेक के बाद चाय के साथ। ཡ་ལོ་བར་དེ་ཡ་གོ་རེ། ब्रेक के बाद དེ་པེ་ཀིང་ཨོལ་མོ་སི་ཊི་ཚར། ཨ་ནི་དེ་སྨྱོན་པ་འགྲོ་ཡོད་རེད་ཨ་ལེ་དེ། བོན་ཌ་ཨ་ཅག thank you. Jala is here. Almost done packing. Almost done. Done, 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 done. སྐྱིད་པོ་རེད་འདུག་ད་དངོས་གནས་ཁོ་ར་དེ། ཇོ་ལགས་ཀྱིས་ནམ་རྒྱུན་ང་ཚོ་ཧན་ལ་གེ་ཞིག་ན་ཅ་ལག་བཙིར་ནས་བླུགས་ཡ་ཁོང་ཚོ་དེ་དཀོན་མཆོག་གསུམ། ཇུ་ད་གཅིག་པུ་ཞིག་ཁྱེར་འགྲོ་བར་ད་ད་ཡིན་ན། Oh my gosh. སྐྱིད་པོ་རེད་ད་སྤུ་གུ་འདི་ཚོ་དཀོན་མཆོག་གསུམ། ཕ་མ་བཀའ་དྲིན་གྱིས། དེ་སུ་པྲིམ། Oh my lord. དེ་སྐྱིད་པོ་རེད་དཀོན་མཆོག་གསུམ། འདི་ནང་ལ་ཇུ་ད་གཅིག་པུ་ཞིག་ཡོད་ད་ཇོ་ར་པོ། ད་ང་ཚོ་ད་དངོས་གནས་འདི་ཁོ་ར་གི་ཅ་ལག་ག་ཚོད་བཙིར་ནས་ཁྱེར་འགྲོ། ཇོ་ར་པོ་སྐྱིད་པོ་རེད་ད། དེ་མ་ཁུ་དེ་སོ་ཏེ་རེད་ད་སོ་ཏེ། ཡ་ད་ང་ཚོ་ཅ་ལག་ཅམ་ར། ང་གཉིས་ཆུ་ལོག་ལ་སླེབས་ཡིན་ད་ལྟ་ར་ཅན། ཧི་རོ། ཨེ་འགེ། ང་ཚོ་ད་ལྟ་ཁོ་ག་རེ་ཟ་སི་ཊར་བག་སི་འགྲོ་ཞིག་གཏོང་ཡ་ཡིན་ས་སྦྱིན་བདག་ཁོ་རང་བྱས་ཡིན་ས་ང་ལ། ང་ད་རེས་ཁོ་ང་ཚོ་གཡོག་པོ་རྒྱུག་རོགས་ང་། ཨ་ནི་འོ་དེ་གི། ཡ་ཡ་ནི་རྗེས་ཡོང་། ཚ་བ་ཡོད་ཚ་བོ་འདུག་ད་དེ། སྤུ་གུ་གཅིག་བཙུགས་སྤུ་གུ་རང་ག་རེ། Small business འགྲོ་ཡིན་ཟེར། Small business ག་ཅི། སེམས་ཁོང་ཚོ་གོ་དུ་ཕ་ཡོད། Small business ག་ཅི་རེད་དེ་ལ། Small business འགྲོ་ཡིན་ཟེར་ཕེ་སི་འགྲོ་ཚུགས། ཨ་ཤིང་ཇ་ཇ་ཇོ་ལ། སི་ཊར་བག་སི་ཁྲིད་ལེས། ང་མ་ཆང་ང་ད། སྦྱིན་བདག་ཁྱོད་མ་རེད། Wow, see, what's that? Ooh, ཇ་ལ་ཡ། ད་ཁྱེད་རང་གཏོང་དེ་ང་མོ། སྙིང་རྗེ་ས། ཡ་ཨ་མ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 ་ཚ་བ་ལ། ད་ཁོ་རང་ལ་ཁོ་རང་ལ་ཡོད་རེད་ཡ། སོ། ཁོ་རེ་ཀའོ་ཀའོ་ལབ་ལ་ཁོ་རང་། ཨ་མ་བུ་མོ་སྙིང་རྗེ་འདྲ་དེ་འདྲ་དོན་ཟིན། སེ་ལུ་གྲོགས་མོ་རེད་ཚང་མ། ཡ་ད་དེ་སྒོར་གཞས་འཁྲབ་ས་དེ་སླེབས་ཡོད། ལ་ལ་ཡེས། ཚོ་ར་དེ་ལ་སྒོར་གཞས་འཁྲབ་ས་དེ་རེ་ཕོལ་བཙོང་གི་རེད། དེ་ལ་སྒུག་བསྡད་ཡོད་ད་ལྟ། ད་ད་ཡ་ཇོ་ར་པོ། ཝེ་ད་ཚུར་མ་ད། ཨ་ཡ། ཚེ་རིང་ལ་བ་ཚེ་རིང་། ཁོ་ལེ་ད་ཟེར་གྱི། ད་དེ་ཤེས་ཏོ་ལ། ང་ཚོ་གི་ཀོ་ལི་གལ་གི་སཔོར་ཊར་དེ་ཡོད་རེད་ལེ། དེ་ལ་ཡོད་རེད་ལེ་ཚང་མ། ཀོ་ལི་གལ་གི་མནའ་མ། ཁྱོད་ཀོ་ལི་གལ་ག་རེ་ཡ་ཞིག་རེད། མནའ་མ་ཡོད་ད་དེ་ལ། ངའི་གྲོང་སྡེ་མ་ལ་ཡ། ཝེ། སི། དེ་ད་དེ། ཨ། ཀེ། ཨ། So what, do you want us to sell tickets? What? Do you want us to sell tickets? Yeah. ང་ལ་རོགས་པ་བྱས་པས། Yeah. དེ་ང་ཚོ་མཛེས་མ་དེ་ད་མཛེས་མ་ཚང་མ་སླེབས་ཏེ་ཀོ་ལི་གལ་ཅ་ལག་ཚང་།